རྒྱལ་བ་རིན་པོ་ཆེ་གི་ཕར་ད་ལྟ་བར་དུ་ཅིག་སྐུ་ངལ་ཞེ་པོ་ཅིག་བསྐྱོན་བྱས། འདི་འདྲའི་གི་ད་གང་ལྟར་ཅིག་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་ཅིག་འཛམ་བུའི་གླིང་ཡང་སྒོས་སུ་བོད་གངས་ཅན་གྱི་ལྗོངས་ཀྱི་ད་བསྟན་འགྲོ་སྤྱིའི་དོན་དག་ལ་ཡང་དཔེ་ག་ཞུ་བ་ད་ཅིག་སྐུ་ངལ་འཛེམ་མེད་ཀྱི་ད་ཕྱག་ལས་མང་པོ་ཞིག་གནང་ཡོད་རེད། དེ་གའི་དེ་ང་ཚོའི་གི་མ་བརྗེད་པའི་ཐོག་ད་ག་ནང་བཞིན་དེ་བཀའ་སློབ་ལམ་སྟོན་གནང་བ་དེ་གའི་དེ་མ་བརྗེད་པའི་ཐོག་ནས་ང་ཚོའི་ག་ཞུ་བའི་དེ་གའི་དེ་གཞི་ལ་བཞག་བྱས་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་འདུག་བསམ་དྲན་འདུག་མ་གཞི་ད། སོ་སོ་ཡིན་ནའི་ད་ཅིག་མཚམས་མཚམས་སྐུ་མདུན་ལ་ཡ་བཅར་གྱི་སྐལ་པ་བཟང་པོ་རུ་དེ་འདྲའི་མཚམས་མཚམས་དུ་ཡོང་བསྡད་ཀྱི་ཡོད་རེད་ངོ་མ། ད་དེ་དུས་མཚམས་མཚམས་སྐུ་མདུན་བཅར་དུས་ཙ་ནས་ནམ་རྒྱུན་སྐུ་མདུན་དེ་ད་ག་ཞུ་བ་ད་ཅིག་དེར་བ་ག་ས་ཅིག་དགོངས་པ་རྒྱ་ཆེན་པོ་བཞེས་མཁན། ག་དུས་ཡིན་ན་ད་ཅིག་སེམས་ཤུགས་མ་ཆག་ཅིག་ཚང་མ་ལོ་ལ་ཡ་པའི་སེམས་ཤུགས་མ་ཆག་སེམས་ཤུགས་མ་ཆག་གསུངས་བསྡད་མཁན་ཅིག་རེད་པ། ཀྱང་མཚམས་མཁྱེན་གྱི་རེད་པ། ད་ཡིན་ན་མཚམས་མཚམས་སྐུ་མདུན་མཇལ་དུས་ཙ་ནས་ཡང་ཏོག་ཙམ་ཅིག་ག་ཞུ་ད་ཐུགས་ཞེ་ས་མ་ཞུས་ན་ཨ་ནི་རྒྱལ་བ་རིན་པོ་ཆེ་ཏོག་ཙམ་ཅིག་མ་ཐུགས་ཤུགས་རུ་ཆག་བསྡད་པའི་རྣམ་པ་རུ་ཅིག་དེ་འདྲས་མཚམས་མཚམས་མཇལ་གྱི་འདུག་ཐེངས་གཅིག་ལ་ང་སྐུ་མདུན་བཅར་བའི་སྐབས་ལ་ཡང་ད་དེ་ད་ང་དཔེ་ཆུང་དུས་ནས་ད་ལྟ་བར་དུ་ཨ་ནི་དཔེ་ག་ཞུ་ད་དཔེ་སྡུག་དཀའ་ལས་རུ་རྒྱབ་བྱེད་དུ་བྱས་པ་རེད། ད་ཡིན་ནའི་ད་དེང་སང་ཨ་ནི་དེ་ཅིག་ག་ཞུ་ད་ཧ་གོ་དོན་རྟོགས་རུ་ཞེ་དྲག་མེད་པའི་བཟོ་ཆགས་འདུག་ད་བོད་པ་རྩ་ནས་མེད་ས་ཅིག་ལ་ཡ་འགྲོ་ན་ཡག་ས་རེད། ཨོ་ད་དེ་འདྲ་བྱས་ན་ཡག་མེད་འགྲོ་འདི་ཅིག་ཅིག་གསུངས་སོང་། ད་དེ་འདྲ་ཡིན་དུས་ད་དེ་བས་རྒྱལ་བ་རིན་པོ་ཆེ་བས་དངོས་གནས་དེ་འདྲ་ཅིག་གི་བས་གསུང་སྐད་དེ་འདྲས་ཤོར་དགོས་ཡ་རེད་བྱུང་དུས་དེ་ཡག་ལྟས་མ་རེད་པ། དེ་ཡག་ལྟས་རྩ་ནས་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོ་ཅིག་བསམ་གཏོང་དགོས་ཡ་ཅིག་ཆགས་བསྡད་འདུག་ད་འདི་རྒྱལ་བ་རིན་པོ་ཆེ་གཅིག་པུའི་དོན་དག་མ་རེད། ད་ཅིག་མི་གཅིག་གི་སྒེར་གྱི་དོན་དག་སོར་ཆུད་མ་རེད། མང་ང་ཚོ་བསམ་བློ་རྒྱ་ཆེན་པོ་བཏང་དགོས་རེད་པ། ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་འཚོ་ཞིང་གཞེས་ནས་པའི་བཞུགས་བསྡད་པའི་སྐབས་ལ་ཡིན་ནའི་ང་ཚོ་ཅིག་ད་ལྟ་པའི་ཅིག་ཏོག་ཙམ་ཅིག་མ་མཐུན་པ་རེ་བ་ཅིག་དང་རྩོད་པའི་རྣམ་པ་རེ་བ་ཅིག་གོ་ཤུགས་ཆེར་ཆེར་འགྲོ་བསྡད་ཀྱི་ཡོད་པའི་བཟོ་ཞིག་འདུག་པ། ད་ནམ་ཉི་མ་གཅིག་ལ་རྒྱལ་བ་རིན་པོ་ཆེ་